དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། འདི་ཚེས་15ཉིན་ཟི་ཁྲོན་དཀར་མཛེས་རྫོང་ཐོག་ཏུ་དབང་ཕྱུག་ཚེ་བརྟན་ལགས་ཀྱིས་རང་ལུས་མེར་སྲེག་དང་འབྲེལ་བའི་དོགས་གཞིའི་འོག་ས་གནས་རྒྱ་ནག་གི་ཉེན་རྟོག་པས་ཉུང་མཐར་ཡང་བོད་མི་ལྔ་འཇུ་བཟུང་བྱས་ཡོད་པ་དང་། དབང་ཕྱུག་ཚེ་བརྟན་ལགས་ཀྱི་ཁ་པར་རྒྱ་ནག་གི་ཉེན་རྟོག་པའི་ལག་ཏུ་ཤོར་བར་བརྟེན་ནས། ཁ་པར་ནང་ཡོད་པའི་ཨང་གྲངས་རེ་རེ་བཞིན་འབྲེལ་བ་བྱས་ནས། ཁོང་དང་ཕ་ཡུལ་གཅིག་པའི་དཀོན་མཆོག་ཚེ་རིང་ངམ་དཀོན་པེ་ལགས་སུ་ཁ་པར་བཏང་ནས། ཁ་པར་དེ་རྙེད་བྱུང་བས་རོང་པ་ཚང་ཞེས་པའི་ཡུལ་ཚོའི་སྟེང་དུ་ཚོང་ཁང་ཞིག་ཏུ་ལེན་པར་ཤོག་ཅེས་བརྗོད་ནས། གཡོ་ཐབས་ཀྱིས་འཇུ་བཟུང་གཅར་རྡུང་ཚད་མེད་བཏང་ཡོད་འདུག་ཡང་དགེ་འདུན་པ་ཉི་མ་ཚེ་རིང་ལགས་ཀྱང་དོགས་གཞིའི་འོག་འཇུ་བཟུང་བྱས་ནས་ཉེས་རྡུང་ཚད་མེད་བཏང་ཡོད་པ་རེད། དེ་སྔ་རྒྱ་ནག་གི་ཉེན་རྟོག་པས་འཇུ་བཟུང་བྱས་པ་མདོ་སྨད་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་རྒྱ་མཚོ་ལགས་ད་རེས་ཕྱི་ཟླ་4པའི་ཚེས་19ཉིན་ལོ་3བཙོན་འཇུག་གི་དུས་བཀག་ཚང་ནས་ཟི་ཁྲོན་ཏང་ཡང་བཙོན་ཁང་ནས་གློད་གྲོལ་བྱུང་བ་དང་། བློ་བཟང་རྒྱ་མཚོ་ལགས་ཁོང་ཕྱིར་ཕ་ཡུལ་དུ་འབྱོར་གནང་ཡོད་པ་རེད། ཡིན་ན་ཡང་ཁོང་གི་སྐུ་གཟུགས་ཀྱི་གནས་སྟངས་སོགས་ཀྱི་གནས་སྟངས་ད་དུང་ཡང་གནས་ཚུལ་གསལ་ཁ་མི་འདུག་ཁོང་གིས་དེ་སྔ་སྤྱི་ལོ་2014ལོའི་ཕྱི་ཟླ་4པའི་ཚེས་2ཉིན་རྔ་པ་རྫོང་གཞུང་ལམ་ཐོག་ཕྱག་ལ་བོད་ཀྱི་རྒྱལ་དར་ཞིག་བསྣམས་ཏེ། བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཞེས་སྐད་འབོད་གནང་ཡོད་པ་རེད། ཨ་རིའི་ནང་བྲོས་བྱོལ་དུ་གནས་པའི་རྒྱ་རིགས་ཚོང་པ་ཀོའུ་ཝེན་ཀུའེ་ངོ་མས་ཨ་རིའི་རྒྱང་སྲིང་ཁང་གི་བརྙན་འཕྲིན་ལས་རིམ་ཐོག་རྒྱ་ནག་གི་མཐོ་རིམ་མི་སྣའི་ཁྲོད་ལྐོག་ཟ་རྒྱ་ཁྱབ་ཡིན་པའི་གནས་ལུགས་ཐེར་འདོན་བྱས་པའི་སྐོར། འདི་གའི་ལས་བྱེད་པ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་ཕྱོགས་སྒྲིག་གནང་པ་དེ་གཟིགས་རོགས་གནང་། ཨ་རིའི་ནང་གནས་སྡོད་བྱས་ཤིང་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱ་མཁན་རྒྱ་རིགས་ཚོང་པ་ཀོའུ་ཝེན་ཀུའེ་ཟེར་བ་ཞིག་ལ་ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གིས་བཅར་འདྲིའི་ལས་རིམ་རྒྱང་སྲིང་བྱས་ཡོད་པ་རེད། རྒྱ་རིགས་ཀོའུ་ཝེན་ཀུའེ་གིས་རྒྱ་ནག་གི་འགོ་ཁྲིད་ཚོའི་ཁྲོད་ལྐོག་ཟ་རྒྱ་ཁྱབ་ཡིན་པའི་དཔང་རྟགས་ཀྱི་གནས་ལུགས་ཕྱིར་འདོན་བྱེད་བཞིན་པའི་སྐབས། གློ་བུར་དུ་ཐད་གཏོང་བཅར་འདྲིའི་ལས་རིམ་རྒྱང་སྲིང་མཚམས་འཇོག་བྱས་པར་བརྟེན། སྤྱི་ཚོགས་དྲ་ལམ་ཐོག་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ལ་སྐྱོན་བརྗོད་དང་། རྒྱ་ནག་གི་གནོན་ཤུགས་དང་ཐེ་བྱུས་རྐྱེན་པས་རྒྱང་སྲིང་མཚམས་འཇོག་བྱས་ཡོད་ལུགས་ཕྱོགས་གང་ས་ནས་དོགས་གཞིའི་སྐྱོན་འཛུགས་བྱས་དང་བྱེད་མུས་ཐོག་ད་ཆ་གནས་ཚུལ་དེ་སྤྱི་ཚོགས་དྲ་ལམ་ཐོག་བགྲོ་གླེང་གི་གནད་དོན་ཞིག་ཏུ་གྱུར་ཡོད་པ་རེད། རྒྱ་རིགས་ས་ཁང་ཉོ་ཚོང་གི་ཚོང་པ་ཀའོ་ཝེན་ཀུའེ་ཟེར་བ་དེ་2013ལོའི་སྤྱི་ཟླ་12པའི་ནང་རྒྱ་ནག་ནས་གློ་བུར་གར་སོང་ཆ་མེད་དུ་གྱུར་ཞིང་། རྗེས་སུ་ཨ་རིའི་ནང་གནས་སྡོད་བྱས་ཡོད་པ་དང་། འདས་པའི་ཟླ་བ་ཁ་ཤས་རིང་ཁོ་པས་ཊུའི་ཊར་སྤྱི་ཚོགས་དྲ་ལམ་བརྒྱུད་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཚོའི་ནང་ལྐོག་ཟའི་ལམ་ལུགས་རྒྱ་ཁྱབ་ཇི་ལྟར་ཡིན་པའི་སྐོར་ཁོ་པར་གསང་གནས་མང་དག་ཞིག་ཤེས་རྟོགས་ཡོད་ལུགས་དང་། དེ་ལྟར་ཕྱིར་བསྒྲགས་ཆེད་ཁ་སང་VOAཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཐོག་བཅར་འདྲི་རྒྱང་སྲིང་བྱས་ཡོད་པ་རེད། རྒྱང་སྲིང་བརྙན་འཕྲིན་ལས་རིམ་བཅར་འདྲིའི་ཐོག་ཀོའུ་ཝེན་ཀུའེ་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ཁོང་གི་མཐུན་ཕྱོགས་མི་སྣ་དང་། གཞན་ཡང་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཚོའི་དབར་ནང་ཁུལ་རྣོ་ངར་ཆེ་བའི་ཆབ་སྲིད་ཀྱི་རྙོག་གླེང་དང་། དབང་ཆའི་འཐབ་རྩོད་ཇི་ལྟར་འགྲོ་བཞིན་པའི་གནས་ལུགས་གསལ་སྟོན་བྱས་ཡོད་པ་དང་། རྒྱ་ནག་ནང་སྤྱིར་ལྐོག་ཟ་རུལ་སུངས་ལ་རྒོལ་རྡུང་གི་སྲིད་ཇུས་ལག་བསྟར་བྱེད་བཞིན་ཡོད་རུང་། དོན་དངོས་སུ་རྒྱ་ནག་གི་ཆབ་སྲིད་མི་སྣ་དང་མཐོ་རིམ་ལས་བྱེད་པའི་ཁྲོད་ལྐོག་ཟ་རྒྱ་ཁྱབ་ཡིན་པ་མ་ཚད། རྒྱ་ནག་ནང་ཚོང་ལས་རྒྱ་ཆེ་སྤེལ་དགོས་ན། མཐོ་རིམ་ཆབ་སྲིད་མི་སྣ་དང་གཞུང་འབྲེལ་དཔོན་རིགས་ཚོ་ལ་ལྐོག་རྔན་གྱི་ལམ་ནས་ལག་འབྲེལ་མ་བྱེད་ཐབས་མེད་ཡིན་པ། ཁོང་རང་ཉིད་ཀྱི་དངོས་འབྲེལ་གྱི་མྱོང་ཚོར་ཐེར་འདོན་བྱས་ཡོད་པའི་ཁར། རྒྱ་ནག་གཞུང་གི་དཔོན་རིགས་ཁྲོད་ལྐོག་ཟ་ཡི་ལམ་ལུགས་རྒྱ་ཁྱབ་ཡིན་པའི་དཔང་རྟགས་སུ། རྒྱ་ནག་ཆབ་སྲིད་ལྷན་ཁང་གི་རྒྱུན་ལས་ཟུར་པ་ཧོ་ཀུང་ཆེན་དང་། རྒྱ་ནག་ཉེན་རྟོག་ལས་ཁང་གི་རྒྱུན་ལས་བློན་ཆེན་ཧྥུ་ཏང་ཧུའ་གཉིས་ལྐོག་ཟ་ལྐོག་ལེན་བྱ་མཁན་ཡིན་པ་མིང་འདོན་བྱས་ཡོད་པ་རེད། གཞན་ཡང་གོང་གསལ་རྒྱ་རིགས་ཚོང་པ་ཀོའུ་ཝེན་ཀུའེ་གིས་རྒྱ་ནག་གི་ཚོང་པ་ཆེ་གྲས་ཡོངས་ལ་རྒྱ་ནག་གཞུང་ནས་ཆབ་སྲིད་ཀྱི་ལས་འགན་དང་འགན་འཁུར་བཀོད་མངགས་བྱེད་ཀྱི་ཡོད་པ་དང་། ཁོ་པར་མཚོན་ན། རྒྱ་ནག་བདེ་འཇགས་ལྷན་ཁང་གི་བཀོད་མངགས་འོག་ཕྱིའི་རྒྱལ་ཁབ་ནང་འཚོ་བ་ནོར་བའི་མི་སྣའི་རིགས་ལ་འབྲེལ་བ་བཟོ་རྒྱུའི་ལས་འགན་བསྐུར་ཡོད་པ་བརྗོད་འདུག 是属于影响的。 还有是咱们的民运人士啊，这都是属于敏感人士。 那您托 国安还国家最高领导人的委托，而且我又很，达赖喇嘛我本人和见过很多次面，而且为这个事情。 བརྙན་འཕྲིན་ལས་རིམ་གཙོ་སྐྱོང་བས་འཚོ་བ་ནོར་བའི་མི་སྣ་རིགས་ག་འདྲ་ཞིག་ལ་ཟེར་གྱི་ཡོད་མེད་དྲི་རྩད་བྱས་པར། ཀའོ་ཝེན་ཀུའེ་གིས་དེ་ནི་ཏཱ་ལའི་བླ་མ་དང་དམངས་གཙོ་དོན་གཉེར་བ་ཚོ་རེད། དེ་ཚོ་ཚང་མ་འཚོ་བ་རྣོ་པོ་བྱེད་སའི་མི་སྣ་རེད་ཅེས་དང་། དེ་བཞིན་རྒྱ་ནག་བདེ་འཇགས་ལྷན་ཁང་གི་བཀོད་མངགས་དང་། རྒྱལ་ཁབ་ཀྱི་ཆེས་མཐོའི་འགོ་ཁྲིད་ཀྱི་བཀོད་མངགས་བྱས་པ་བཞིན། ཁོ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་བྱུང་ཡོད་པ་མ་ཚད། ཁོང་སྒེར་གྱི་ཐོག་ནས་༸གོང་ས་མཆོག་དང་ཐེངས་ཁ་ཤས་མཇལ་འཕྲད་བྱུང་ཡོད་ལུགས་བརྗོད་འདུག། ཨོ་སི་ཀྲི་ཡའི་ཡེ་ཤུའི་ཆོས་ལུགས་ཀྱི་མཐུན་སྒྲིལ་གྱི་འབྲེལ་མཐུད་པ་སྐུ་ཞབས་ཝེ་ལེམ་ཁྲུའུ་སི་སྤྱི་ཚེས་20ཉིན་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་གནང་འདུག། ཁོང་ནས་ཉེ་ཆར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ཡོད་ལ། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་དང་གྲོས་ཚོགས་ཀྱི་གནད་ཡོད་དབུ་ཁྲིད་ཁག་ཅིག་དང་ཡང་མཇལ་འཕྲད་གནང་ཡོད་པ་རེད། ཁོང་ནི་དུས་རྒྱུན་དུ་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་བ་དང་། ལྷག་པར་དུ་བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་ཆེན་པོ་གནང་མཁན་ཞིག་ཀྱང་ཡིན་པ་རེད། ཁོང་ལ་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ནས་གྲོས་ཚོགས་ནང་སྣེ་ལེན་ཞུས་པ་དང་། སྐུ་ཞབས་ཝེ་ལིམ་ཁུ་རུ་སི་ལགས་ཨོ་སི་ཁྲོ་ལི་ཡ་ཙམ་མ་ཡིན་པར་ཉེ་འཁོར་རྒྱལ་ཁབ་ནིའུ་ཛི་ལན་ཌ་དང་ཨིན་ཌོ་ནེ་ཤི་ཡ་བཅས་ཀྱི་ནང་དུ་ཡང་བོད་དོན་རྒྱབ་སྐྱོར་འཚོལ་ཐབས་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་གནང་འདུག། ཕྱི་ཚེས་19ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གོ་པལ་པུར་ཁུལ་དུ་རྟེན་གཞི་གནང་པའི་རྡོ་རྫོང་དགོན་ཐུབ་བསྟན་མདོ་སྔགས་རབ་རྒྱས་ཆོས་གླིང་དུ་དོན་བརྒྱུད་བསྟན་པའི་གསལ་བྱེད་སྐྱབས་རྗེ་གྲུབ་དབང་རྡོ་རྫོང་སྐུ་ཕྲེང་བརྒྱད་པ་ངག་དབང་ཡོན་ཏན་ཆོས་ཀྱི་ཉི་མ་མཆོག་གི་སྐུ་གདུང་ཞུགས་འབུལ་སྐབས་ཕེབས་གནང་འདུག། སྐུ་ཕུང་ཞུགས་འབུལ་སྐབས་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གིས་དབུས་པའི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། ཆོས་བརྒྱུད་སྤྱི་འཐུས་རྣམ་པ། གཞན་ཡང་མཁན་སྤྲུལ་མང་པོ་ཕེབས་ཡོད་པ་རེད། སྐྱབས་རྗེ་གྲུབ་དབང་རྡོ་རྫོང་སྐུ་ཕྲེང་བརྒྱད་པ་མཆོག་ཁ་སྔོན་སྤྱི་ཟླ་2པའི་ཚེས་16ཉིན་ཐའེ་ཝན་དུ་དགོངས་པ་གཞན་དོན་དུ་གཤེགས་ཡོད་པ་རེད། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་ཁ་ཐོར་བོད་པ་ཚོར་བཀའ་ཤག་གི་ལས་འཆར་གནང་ཕྱོགས་དང་། བོད་མིའི་ལངས་ཕྱོགས་དཔྱ་ཁྲལ་བསྡུ་ལེན་དང་འབྲེལ་བའི་གསུང་བཤད་གནང་བའི་སྐོར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། དེ་ཡང་ཕྱི་ཚེས་20ཉིན་རྒྱབ་སྒང་ཏོག་ཆོལ་ཁ་གསུམ་མི་མང་ཚོགས་ཁང་ནང་སྒང་ཏོག་ནང་གི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་དང་རིས་མེད་དགོན་སྡེ་ཁག་གི་སྐུ་ཚབ་རྣམ་པ་དང་ས་གནས་མི་མང་བཅས་ལྷན་འཛོམས་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་སྐུ་ངོ་ཀརྨ་ཡེ་ཤེས་ལགས་ནས་གསུང་བཤད་གནང་དོན་དུ། བོད་མི་རྣམས་ཕྱི་ལོ་1959ལོར་བོད་ལ་དུས་འགྱུར་བྱུང་རྗེས་རྒྱ་གར་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་30ལྷག་གི་ནང་བཙན་བྱོལ་དུ་འབྱོར་ནས་ལོ་གཉིས་གསུམ་ནང་བོད་ལ་ཕྱིར་ལོག་རྒྱུའི་སེམས་ཤུགས་དང་རེ་བ་ཆེན་པོ་བཅངས་ཡོད་ན་ཡང་། གང་ལྟར་བོད་མི་རྣམས་དུས་ད་ལྟ་བར་བཙན་བྱོལ་དུ་གནས་དགོས་བྱུང་ཡོད་པ་དང་། འདས་པའི་མི་ལོ་50ལྷག་གི་རིང་བོད་མིའི་རྩ་དོན་གྱི་འཐབ་རྩོད་གསོན་པོར་གནས་ཐུབ་པ་དང་། བོད་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་མཁན་གྱི་སྒྲིག་འཛུགས་འམ་བོད་མིའི་སྒྲིག་འཛུགས་དེ་བཞིན་སྲ་བརྟན་དང་ཚགས་ཚུད་ངང་གནས་ཐུབ་པ་དེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་དུས། ཚང་མས་ངེས་པར་དུ་ཁོང་གི་བཀའ་དྲིན་བསམ་ཤེས་དང་། ཁོང་གི་བཀའ་སློབ་ལམ་སྟོན་ཐོག་ཤར་བསྐྱོད་དང་། ཁོང་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུ་རྒྱུ་བོད་མི་ཚང་མའི་ལས་འགན་ཡིན་པ་ཁོང་ནས་གསུངས་དོན། སངས་རྒྱས་མཇལ་བའི་སྐབས་སུ་དབང་ཞུ་ཡས་དང་མིག་ཆུ་བཏང་ཡས་ཙམ་མ་ཡིན་པར། དུས་རྒྱུན་དུ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བསམ་ཡས་འདི་ང་ཚོས་ད་ཡོད་ན་མེད་ན་འདི་ཆགས་བསྡད་རེད་བསམ་པ་ནང་བཞིན། ཁོང་གི་བཀའ་སློབ་སྙིང་བཅངས་ཞུ་ཡས། ཁོང་གི་བཀའ་སློབ་གང་གནང་བ་དེ་ཤར་བསྐྱོད་བྱེད་ཡས། དེ་ག་ནང་བཞིན་ཁོང་སྐུ་ཚེ་བརྟན་ཡས་ལ་སོ་སོ་མ་ཎི་ཚིག་གཅིག་མ་ནས་བགྲང་ཡས་འདི་ང་ཚོ་བོད་མི་ཚང་མས་ཀྱི་ལས་འགན་གཙོ་བོ་ཆགས་བསྡད་དུས། འདིའི་སྒང་ལ་ཚང་མས་དགོངས་པ་བཞེས་དགོས་རེད། དེ་བཞིན་ཡང་ཁོང་ནས། འདས་པའི་མི་ལོ་50ལྷག་གི་རིང་བོད་ནང་དུ་ཡོད་པའི་གཞིས་བཞུགས་བོད་མི་ཚོས་བཙན་བྱོལ་ནང་དུ་ཡོད་པའི་བོད་མིར་རེ་བ་དང་ཡིད་ཆེས་བཅངས་པའི་ཐོག་གནས་ཡོད་དུས། ཁོང་ཚོའི་མངོན་འདོད་བསྒྲུབ་རྒྱུ་དང་དཀའ་ངལ་སེལ་རྒྱུ་ནི་ང་ཚོའི་ལས་འགན་གཙོ་བོ་ཞིག་ཡིན་སྐོར་ཁོང་ནས་གསུངས་དོན། བོད་ནང་ལ་བོད་མིའི་གི་མངོན་འདོད། ཁོ་རང་ཚོ་གི་དཀའ་ངལ། ཁོ་རང་ཚོ་གི་སྐུ་ཚབ་ཡིན་པ་དྲན་པའི་ཐོག་ནས་དུས་རྒྱུན་དུ་བོད་མིའི་གི་ལས་འགན་སྒྲུབ་པ་དེ་ང་བོད་མི་ཚང་མ་ལ་འཁྲི་བའི་ལས་འགན་གཉིས་པ་དེ་ཆགས་བསྡད། ཡང་ཁོང་ནས་བོད་མི་རྣམས་ས་གནས་གང་དུ་གནས་ཀྱང་ཚང་མས་བོད་མི་ཞིག་ཡིན་པའི་ཆ་ནས་བོད་སྤྱི་བའི་དོན་དུ་ཕྱག་ལས་གནང་དགོས་པ་དང་། ཁོང་ནས་བཀའ་ཤག་སྐབས་15པའི་ངོས་ནས་ལྔ་དང་50འི་སྲིད་བྱུས་ལག་བསྟར་གནང་པའི་ཐོག་བོད་དོན་དཀའ་རྙོག་སེལ་རྒྱུ་ནི་བཀའ་ཤག་གི་ལས་འགན་གཙོ་བོ་ཞིག་ཡིན་པ་ཁོང་ནས་མུ་མཐུད་གསུངས་དོན། ལོ་ལྔ་ནང་ལོགས་ལ་བཀའ་ཤག་གིས་སྐུ་ངོ་སྲིད་སྐྱོང་གིས་དབུ་ཁྲིད་པའི་གི་འོག་ལ་བཀའ་ཤག་མཉམ་རུབ་ཐོག་ནས་ཨ་ནི་བོད་རྒྱ་ཞི་མོལ་བྱེད་ཡས་ཀྱི་ཐབས་ལམ་བཙལ་ཡས། རྒྱ་མི་མཉམ་དུ་སྐད་ཆ་བཤད་ཐུབ་ཡས་འབད་བརྩོན་བྱེད་ཡས། ཕྱིའི་རྒྱལ་ཁབ་རྒྱབ་སྐྱོར་བཙལ་ཐུབ་ཡས། གནོན་ཤུགས་བརྒྱུད་ལམ་འདྲ་མི་འདྲ་བརྒྱུད་ནས་བོད་མིའི་གི་གནས་སྟངས་དཀའ་ངལ་སེལ་བའི་ཐོག་ནས་རྒྱ་མི་ནང་སྐད་ཆ་བཤད་ཡས་གྲ་སྒྲིག་བྱས་ནས་བོད་པའི་དཀའ་ངལ་སེལ་ཡས་དེ་བཀའ་ཤག་གི་ལས་འགན་གཙོ་བོ་དེ་རེད་ད། མཐའ་མཇུག་ཁོང་ནས་ཀ་རྡོར་སྒང་གསུམ་ཁུལ་དུ་གནས་སྡོད་བོད་མི་ཚོའི་ལས་འགན་གཙོ་བོ་ཞིག་ནི་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་ཕྱུག་པོ་རྣམས་བདག་ཉར་བྱ་རྒྱུ་དེ་ཡིན་སྐོར་ཁོང་ནས་གསུངས་དོན། སྐད་ཡིག་རིག་གཞུང་གོམས་གཤིས་འདི་བདག་པོ་རྒྱག་ཡ་དེ་ང་རང་ལ་འགན་ཡོད་དུས་འདི་བདག་པོ་རྒྱག་དགོས་ཏེ། སྐུ་མདུན་ག་ཚོད་ཐུགས་རེ་གནང་དགོས་རེད། ག་ཚོད་སློབ་གྲྭ་བཙུགས་ཡས་དགོན་སྡེ་གྲྭ་ཚང་བཙུགས་ཡས་དེ་ག་ཚང་མ་ཕུགས་རྒྱང་རིང་པོའི་དམིགས་ཡུལ་རེད་བ། ད་དེ་རིང་ཁ་སང་ང་ཚོ་ག་བ་ཆགས་གནས་སྟངས་ག་བ་ཆགས་བསྡད་རེད། དཔལ་འབྱོར་བཀའ་བློན་སྐུ་ངོ་ཀརྨ་ཡེ་ཤེས་ལགས་ཀྱིས་སྒང་ཏོག་ཁུལ་གྱི་འཚམས་གཟིགས་གྲུབ་རྗེས་རྒྱ་གར་བྱང་ཤར་ར་ཝང་ལ་ཀ་ལོན་སྦུག་དང་རྡོ་རྗེ་གླིང་བཅས་ཀྱི་ནང་འཚམས་གཟིགས་དང་མང་ཚོགས་ལ་བཀའ་སློབ་གནང་རྒྱུ་སོགས་ཀྱི་ལས་འཆར་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཕྱི་ཟླ་4པའི་ཚེས་19གཟའ་ལྷག་དཀར་ཉིན་མོ་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་བོད་མིའི་གཞིས་ཆགས་སུ་བོད་མིའི་ཞོ་སྟོན་རྒྱས་པ་ཐེངས་22པ་དེ་སྲུང་བརྩིའི་མཛད་སྒོ་དབུ་འཛུགས་གནང་འདུག། ཞོ་སྟོན་གྱི་མཛད་སྒོ་དབུ་འབྱེད་སྐབས་སྐུ་མགྲོན་གཙོ་བོ་འཁོན་རིགས་བསྟན་པའི་མངའ་བདག་སྐྱབས་མགོན་གོང་མ་ཁྲི་འཛིན་རཏྣ་རིན་པོ་ཆེ་མཆོག་ཞབས་སོར་འཁོད་ཡོད་པ་དང་། དེ་ཉིན་བོད་ཀྱི་ཟློས་གར་ཚོགས་པ་ གཙོ་བོ་བྱས་པའི་ས་གནས་འདྲ་མིན་ནས་འདུས་པའི་ལྷ་མོ་ཚོགས་པ་ཡོངས་ཀྱིས་ལྷ་མོའི་གཞུང་སྐར་མ་30་རེ་གཟིགས་འབུལ་ཞུས་གནང་འདུག། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་23་པ་དེ་རྒྱ་གར་རྡོ་རྗེ་གླིང་ཧི་མ་ལ་ཡའི་རྩེད་འགྲན་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་དེ། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གཟིགས་རོགས་གནང་། དེ་ཡང་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་23་པ་དེ། རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ཀྱི་ནང་ཉིན་གྲངས་11་གི་རིང་ཚོགས་གནང་ཞིང་། འགྲན་བསྡུར་འདིའི་ནང་ཁྱོན་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་15་ནང་ཕན་ཚུན་བར་འགྲན་བསྡུར་གནང་སྟེ། འདི་ཚེས་19་ཉིན་ཀལ་མན་ཌུ་དོན་གྲུབ་གླིང་རུ་ཁག་དང་རྡོ་རྗེ་གླིང་ཧི་མ་ལ་ཡའི་རུ་ཁག་བར་མཐའ་མའི་འགྲན་བསྡུར་གནང་ཞིང་། དེ་ཡང་ཐོག་མར་རུ་ཁག་གཉིས་བར་སྐར་མ་45་45་རིང་འགྲན་བསྡུར་གནང་སྐབས། རུ་ཁག་གཉིས་བར་ཐོབ་ཤོར་མ་བྱུང་ཡང་། རྗེས་སུ་སྐར་མ་10་མཇུག་འཕར་མ་འགྲན་བསྡུར་གནང་སྐབས། སྐར་མ་10་རྗེས་མའི་སྐབས་སུ་རྡོ་རྗེ་གླིང་རུ་ཁག་ནས་ཀལ་མན་ཌུ་དོན་གྲུབ་གླིང་རུ་ཁག་ལ་གོལ་གཉིས་བླུགས་ཏེ། དུས་ཡུན་སྐར་ཆ་ཁ་ཤས་ཀྱི་རྗེས་སུ་ཆར་པ་ཤུགས་ཆེ་བརྒྱབ་སྟེ། རྡོ་རྗེ་གླིང་ཧི་མ་ལ་ཡའི་རུ་ཁག་ལ་རྒྱལ་ཁ་ཐོབ་སྟེ། ད་ལོ་རྒྱལ་ཡུམ་ཆེན་མོའི་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་རྩེ་ཕུད་ཀྱི་རྒྱལ་ཁ་དང་པོ་དེ། རྡོ་རྗེ་གླིང་ཧི་མ་ལ་ཡའི་རུ་ཁག་ལ་ཐོབ་གནང་སོང་ཞིང་། སྐབས་དེར་རྡོ་རྗེ་གླིང་རུ་ཁག་གི་འགན་འཛིན་བྱམས་པ་ལགས་སུ་ད་ལན་རྩེད་འགྲན་དེའི་རྩེ་ཕུད་ཀྱི་རྒྱལ་ཁ་སོན་པ་དེར་ཚོར་སྣང་ཇི་བྱུང་བཀའ་འདྲི་ཞུས་སྐབས། ཁོང་གིས་ངོ་སྤྲོད་གནང་གསལ་དུ། ད་ད་ནི་ང་ཚོ་འདི་ད་རྒྱལ་ཁ་ཐོག་མཐའ་མ་དེ་ང་ཚོ་བྱུང་བ་རེད། ང་ཚོ་དགའ་པོ་ཞེ་དྲག་བྱུང་ཟེར་ནི་ད་ཕྲུ་གུ་དེ་ཚོ་གཞོན་སྐྱེས་དེ་གའི་ཚང་མ་དགོང་དག་གཉིས་ཟེར་ལྡི་ལི་ལ་སྦྱོང་བརྡར་གནང་བ་རེད། དེ་ནས་ད་ཁོ་རང་ཚོ་ད་གང་ཅིའི་ཐོག་ནས་དཀའ་ལས་བརྒྱབ་ད་གྲུབ་འབྲས་མིན་པ་ཁོ་རང་ཐོབ་ཡོད། ད་ཁོ་རང་ཚོའི་ཆེད་དུ་རེད། ད་ཡིན་ནའི་ང་ཚོ་ཧི་མ་ལ་ཡའི་རུ་ཁག་ཐོབ་པ་རེད་དེ། ད་གཙོ་བོ་ད་བོད་ཚང་མ་ལ་རོགས་ད་ད་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྩེད་མོ་རྩེ་མཁན་ག་ཚོད་མང་པོ་ཐོན་པ་ནི་འདི་ང་ཚོ་རྒྱལ་ཁ་རེད་ལ། ཡང་ད་ལན་རྒྱལ་ཡུམ་ཆེན་མོའི་རྩེད་འགྲན་ཐེངས་23་པ་དེ་སྤྱི་ཡོངས་ཀྱི་ཆ་ནས་གང་འདྲ་བྱུང་ཡོད་མེད་སྐོར་ལ། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེ་སྐལ་བཟང་དོན་གྲུབ་ལགས་སུ་བཀའ་འདྲི་ཞུས་སྐབས། ཁོང་གིས་དགོངས་ཚུལ་གསུང་ཡས་ལ། འདུག་ད་སྤྱི་ཡོངས་ནས་ད་ལྟ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གཟེངས་རྟགས་གཅིག་གི་ལྟད་མོ་ལྟ་མཁན་ངོས་ནས་མང་ཐག་ཆོད་འདུག་འདི་ནས་ཀྱི་གཅིག་གྲ་སྒྲིག་ཚོགས་ཆུང་ངོས་ནས་ཡག་ཐག་ཆོད་ཞིང་། ད་ལྟ་བར་རྩེད་འགྲན་པ་ཚང་མས་སྤྱོད་ཚུལ་འཁྱེར་སྟངས་དེ་གང་ཅིའི་ཐོག་ནས་ཡག་ཐག་ཆོད་བྱུང་སོང་བསམ་གྱི་འདུག། ད་རིང་རྩེད་འགྲན་དེའི་མཇུག་བསྡོམས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོ་སྦེང་ལོར་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་དང་། དམིགས་བསལ་སྐུ་མགྲོན་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་འཇམ་དཔལ་བསྟན་འཛིན་ལགས། དོན་ལྡན་གླིང་གཞིས་ཁོངས་ཀྱི་ལས་སྣེ་རྣམ་པ་གཙོས་པའི་མང་ཚོགས་དང་། དེ་བཞིན་ཕྱོགས་མཐའ་ནས་རྐང་རྩེད་སྤོ་ལོ་ལ་དོ་དབྱིངས་ཡོད་མཁན་བོད་མི་མི་ཉུང་བ་ཞིག་བཅས། ཁྱོན་བོད་མི་སེར་སྐྱ་མི་མང་ཁྱོན་ཆེ་ཞིག་གཟིགས་མོར་ཕེབས་གནང་འདུག་ཅིང་། མཛད་སྒོའི་ཐོག་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེ་པ་སངས་རྡོ་རྗེ་ལགས་ནས་རྩེད་འགྲན་དེ་གོ་སྒྲིག་ཞུ་སྒོའི་ཐད་ཕྱར་གྲུ་མཉམ་འདེགས་ཀྱིས་རྒྱབ་སྐྱོར་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞེས་གསུངས་གནང་སོང་། བོད་རྒྱལ་ཡོངས་རྐང་རྩེད་རྩེད་རིགས་ཚོགས་པའི་གི་ངོས་ནས་ད་གང་ལྟར་དེ་རིང་རྩེད་མོ་དེ་མཇུག་བསྡོམས་ཀྱི་དེ་ལ་ཨ་ནི་ཕྱར་གྲུ་མཉམ་འདེགས་གནང་མཁན་ཚང་མ་ལོ་ལ་ད་མི་རེ་རེ་གཉིས་རེ་གི་བོད་མི་གོ་ངོས་ནས་དུས་ཚོད་ཞེ་དྲག་མེད་པའི་ཐོག་ལ་ཨ་ནི་ཚང་མ་ལ་ང་ཚོའི་ངོས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་ཡས་ཡིན། ཐུགས་རྗེ་གནང་། ཕྱོགས་མཚུངས་ཀོ་ལི་གྷལ་དོན་ལྡན་གླིང་རྩེད་མོའི་རུ་ཁག་གི་ཚོགས་གཙོ་ཐུབ་བསྟན་ལགས་ཀྱིས་རྩེད་འགྲན་དེ་ཚོགས་རྒྱུར་རྩེད་ཐང་གསར་བཟོའི་ཆེད། བོད་མིའི་སྒྲིག་འཛུགས་ཀྱིས་མཚོན་པའི་མཐུན་འགྱུར་རྒྱབ་སྐྱོར་གནང་མཁན་སྤྱི་སྒེར་ཚོགས་སྡེ་ཁག་གི་ངོ་སྤྲོད་དང་སྦྲགས་རྩིས་ཁྲ་སྙན་སྒྲོན་ཞུས་གནང་སོང་། ཚོ་2015་ལོ་ལ་ཡ་ད་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་ཡ་900099་ཞིག་ཏུ་མཐུན་འགྱུར་གནང་པ་ཞིག་བྱུང་ཡོད་རེད། དེ་ནས་ཨ་ནི་ང་རང་ཚོ་ས་གནས་འགོ་འཛིན་ཟུར་པ་སྐུ་ངོ་ལྷག་རྡོར་ལགས་ཀྱི་བརྒྱུད་བྱས་རོགས་ཚོགས་གཅིག་ནས་ཡ་500000་ཅིག་ཏུ་ང་ཚོ་ལ་ཡ་མཐུན་འགྱུར་གནང་པ་རེད། དེ་གི་ད་གང་ཅི་1500000་ཀྱི་འགྲོ་གྲོན་དེ་ཆ་ཚང་ཞིག་ས་གནས་འགོ་འཛིན་ལྷན་ཁང་གི་སྟངས་འཛིན་འོག་ནས་འདུག་ཕྱིན་པ་རེད་ཅེས་ཞུ་བ་ཡིན། རྩེད་འགྲན་དེའི་མཐའ་མཇུག་ཏུ་སྐུ་མགྲོན་གཙོ་བོ་མཆོག་ནས་རྩེད་འགྲན་འདིའི་ནང་རྩེ་ཕུད་ཀྱི་རྒྱལ་ཁ་དང་པོ་སོན་མཁན་ལ་བྱ་དགའ་གསོལ་རས་དང་། དེ་བཞིན་དུ་སྐུ་མགྲོན་གཞན་རྣམ་པས་རྩེད་འགྲན་འདིའི་ནང་རྡོ་རྗེ་གླིང་རུ་ཁག་གི་རྩེད་འགྲན་པ་པད་མ་ལགས་དང་། བསྟན་འཛིན་ལགས་རྣམ་གཉིས་ལ་རྩེད་འགྲན་པ་ཡག་ཤོས་ཀྱི་བྱ་དགའ་དང་། རྩེད་འགྲན་པའི་རུ་ཁག་གི་ནང་ནས་ཀོ་ལི་གྷལ་དོན་ལྡན་གླིང་གི་རུ་ཁག་ཀ་བ་སྤྱོད་ཚུལ་བཟང་ཤོས་ཀྱི་བྱ་དགའ་གསོལ་རས་གནང་སྟེ། ད་ལན་ཀོ་ལི་གྷལ་དོན་ལྡན་གླིང་དུ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་23་པ་དེ་མཇུག་སྒྲིལ་བྱུང་ཡོད་པ་རེད། ཀོ་ལི་གྷལ་དོན་ལྡན་གླིང་རྩེད་ཐང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། དེ་རིང་གི་བརྙན་འཕྲིན་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ།